དགེ་རྒན་ཕལ་ཆེ་བ་ཟིག་གི་བསམ་བློ་གི་འདུ་ཤེས་ཡིན་ན། ད་ང་སློབ་མ་ལ་ཧ་ཅང་གི་སྐུ་དྲིན་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ངི་སློབ་མ་སྐྱེད་སྲིང་བྱེད་གི་ཡོད། དེའི་རྒྱུ་མཚན་གྱིས་སློབ་མ་ལ་ཆེས་བཀའ་དྲིན་ཆེ་བ་དེ་ཁོ་ཡིན་བསམ་གྱི་བསམ་པ་དེ་ལྟ་བུ་འཛིན་མཁན་མང་བོ་ཡོད་གི། སློབ་མའི་ངོས་ནས་བཤད་ན་ངོ་མ་གི་མི་ཚེ་གི་ལམ་སྟོན་པ་རེད། དགེ་རྒན་དེ་སྐུ་དྲིན་ཆེན་པོ་རེད། འོན་ཀྱང་དགེ་རྒན་ཡིན་རྒྱུ་ན་དེ་ལྟ་བུའི་བསམ་བློ་དེ་བཟུང་ན་ཅུང་མི་འཚམ་ས་དེ་ལྟ་བུ་ར་ཡོད་རྒྱུ་རེད་བསམ་གི། རྒྱུ་མཚན་གང་རེད་ཟེར་ན། ཁྱོས་ད་སྐབས་ད་ལྟ་དྲི་བ་འདོན་གི་ཡོད་ནོ། ཕན་ཚུན་རྟེན་ཅིང་འབྲེལ་འབྱུང་རེད་ཟེར་གོ་ནོ། ད་རྟེན་འབྲེལ་ཟེར་གོ་ནོ་ནང་ཆོས་གི་ནང་གི་བརྡ་ཆད་ཟིག་རེད། ངོ་མ་ར་རེད། རྗེ་ཐམས་ཅད་མཁྱེན་པ་ཚང་གིས་དེ་གསུངས་པ་ནི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ཏེ་གསུང་གི། བྱ་བ་གང་དང་གང་ཟེར་ན་ཕན་ཚུན་གཅིག་ལ་གཅིག་བརྟེན་རེད། དེའི་རྒྱུ་མཚན་གྱིས་ཨ་ཡིན་སི་ཐན་གྱིས་ར་ལྟོས་བཅས་རིག་པ་ཟེར་གོ་ནོ། ཕན་ཚུན་ལྟོས་བཅས་ཀྱི་རིག་པ་ཟེར་གོ་ནོ། གཅིག་ལ་གཅིག་ལྟོས་པའི་སྒོ་ནས། གཅིག་ལ་གཅིག་འབྲེལ་བ་ཡོད་པའི་སྒོ་ནས་ད་ཡར་རྒྱས་སུ་འགྲོ་རྒྱུ་ཟིག་ཡིན་ན་ཆོག་བྱ་བ་གང་ཟིག་ཡིན་ན་ར་ཕན་ཚུན་འབྲེལ་བ་གི་སྟེང་ནས་ད་ཡོང་དགོས་ནི་ཟིག་རེད་ཟེར་གི་ཡོད་ནོ་གཅིག་མཚུངས་རེད། དེ་བཞིན་དུ་དགེ་རྒན་དང་སློབ་མ་ཡིན་ན། དགེ་རྒན་སློབ་མ་ལ་བརྟེན་ཏེ་ཡར་རྒྱས་སུ་འགྲོ་གི་ཡོད་ནི་རེད། སློབ་མ་དགེ་རྒན་ལ་བརྟེན་ཏེ་ཡར་རྒྱས་སུ་འགྲོ་གི་ཡང་མང་བོ་ཡོད་ནི་རེད། དཔེར་ན། ངི་མཁས་དབང་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་བོ་ཟིན་བྲིས་ཟིག་མཆན་འགྲེལ་དཔྱོད་ལྡན་མ་ཡི་འབབ་སྟེགས་ཟེར་གྱི་དེ་མོའི་དཔེ་ཆ་ཟིག་བྲིས་ཡོད། དེ་དཔེ་ཆ་དེའི་འགོ་བརྗོད་གི་ནང་ངི་དེ་མོའི་སྐད་ཆ་ཟིག་བཤད་ཡོད། ང་རང་ཉིད་དགེ་རྒན་ཟིག་ཡིན་པའི་ཆ་ནས་བཤད་ན། ངི་མི་ཚེ་འདི་ལ་བཀའ་དྲིན་ཞུ་དགོས་ས་གསུམ་ཡོད་ཟེར་གི་ཡོད། བཀའ་དྲིན་ཞུ་དགོས་ས་གསུམ་གང་རེད་ཟེར་ན། གཅིག་རང་གི་དགེ་རྒན་རེད། རང་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། ཁོང་རྣམ་པ་གི་ཟླ་ཕོགས་སྐར་མ་གང་མེད་པའི་སྟེང་ནས། མི་ཚེ་གང་བོ་ལ་ཉི་མ་རེ་ལ་དཔེ་ཁྲིད་ཐེངས་དྲུག་བདུན་བརྒྱད་དགུ་ལ་སོགས་པ་བྱས་ད་དེ། སྤྱིར་བཏང་གི་བླང་དོར་གི་རྣམ་གཞག་མི་ཤེས་མཁན་ཟིག་དེ་སྐྱེད་སྲིང་བྱས་ད་དེ། ད་ཅིག་དགེ་རྒན་ཟིག་གི་ཚད་ཐིག་ལ་སླེབས་པར་བྱེད་གི་ཡོད་ནོ་འདི་དགེ་རྒན་རྣམ་པའི་བཀའ་དྲིན་རེད། ཆེས་གལ་ཆེ་བ་དང་བཀའ་དྲིན་ཆེ་བ་དེ་དགེ་རྒན་རེད། གཅིག་ང་རང་གི་སློབ་མ་ཚོ་ཡིན་ཟེར་གི་ཡོད། ནམ་ཡིན་ན་དེ་ཟེར་གི་ཡོད། སྤྱིར་བཏང་གི་ང་རང་ཉིད་དཔེར་བཞག་ན་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ནང་དགེ་རྒན་བྱེད་གི་འགྱོ་དུས། ལོ་ཚོད་ཡང་ཆུང་ཆུང་ཡིན་ར། ལོ་ཚོད་ཡང་ཆུང་ཆུང་ཡིན། རིག་གནས་ཡོན་ཏན་གྱི་ཆ་ནས་ཧ་ཅང་གི་དམའ་མོ་ཡིན། ཡིན་ན་ཡང་སློབ་མ་ལ་འགན་འཁུར་བའི་བསམ་བློ་གི་སྟེང་ནས། ད་ལྟ་སྐབས་ཀྱི་སྐད་ཆ་ཡིན་ན་དགེ་རྒན་གྱི་འགན་འཁྲིའི་འདུ་ཤེས་ཟིག་གི་སྟེང་ནས། སློབ་ཁྲིད་རེ་རེ་བཞིན་དུ་སློབ་ཁྲིད་མ་བྱས་པའི་ཡར་སྔོན་དུ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ད་དེ། སློབ་ཁྲིད་བྱེད་པའི་འབྲེལ་ཡོད་ཀྱི་དཔེ་ཆ་མང་བོ་བལྟས་ད་དེ། དཔེར་བཞག་ན་ད་དེབ་དཀར་ཟིན་བྲིས་ཟེར་གོ་ནོ་དེ་ཡང་ངི་སློབ་མ་ཚོ་ལོ་རྒྱུས་ཁྲིད་གི་ཡོད་དེ། དཔེ་ཆ་དེ་སྒོ་གསུམ་གི་ངོ་ཟིན་བྲིས་བཏབ་ནི་ཡིན། དེ་དང་འབྲེལ་ཏེ་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་དཔེ་ཆ་ཕལ་ཆེར་པོ་ཏི་100་ལྷག་ཟིག་གི་ངི་བལྟས་ནི་ཡིན། དེའི་རྒྱུ་མཚན་གྱིས་ངི་བཀའ་དྲིན་ཞུ་དགོས་ས་གཉིས་པ་དེ་སློབ་མ་ཡིན་ཟེར་གི་ཡོད། རྒྱུ་མཚན་གང་རེད་ཟེར་ན། སློབ་མ་ལ་བརྟེན་ནས་ད་དེ་སློབ་ཁྲིད་རེ་རེ་གི་སྐབས་སུ་དགེ་རྒན་དེ་སློབ་མའི་སློབ་ཁྲིད་ཀྱི་དགོས་མཁོ་དང་བསྟུན་ཏེ་དགེ་རྒན་ཡང་ཡར་རྒྱས་སུ་འགྲོ་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་དགེ་རྒན་གྱི་ངོས་ནས་བཤད་ན། སློབ་མ་འདི་ཚོ་རང་ཉིད་ཀྱི་སློབ་གསོ་གི་དམིགས་ཡུལ་འགྲུབ་པ། ཡང་ན་རང་གི་ཤེས་རིག་ཡོན་ཏན་ཚོ་སྦྱངས་བཞག་ན་དེ་དངོས་སུ་ལག་བསྟར་དུ་བྱེད་ཐུབ་པ། དེར་མ་ཟད་སློབ་མ་ལ་བརྟེན་ཏེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་གོང་འཕེལ་དགེ་རྒན་འགྲོ་ཐུབ་ཀྱི་ཡོད་པའི་ཆ་ནས་བཤད་ན་ཡང་། དགེ་རྒན་དེ་སློབ་མ་ལ་ཆེས་བཀའ་དྲིན་ཆེ་བ་རེད། ལྷག་པར་གྱི་འུ་ཚོའི་ནང་ཆོས་ཀྱི་སྐད་ཆ་ཡིས་བཤད་ན། མི་ཚེ་གི་སྙིང་བོ་ལེན་དགོས་ཟེར་གོ་ནོ། དགེ་རྒན་ཟིག་ག་མཚོན་རྒྱུ་ཡིན་ན། རང་གི་ཤེས་རིག་ཡོན་ཏན་གྱི་སློབ་མ་མང་བོ་ཟིག་སྐྱེད་སྲིང་བྱེད་ཡག་པོ་ཟིག་ཐུབ་སོང་ན། དགེ་རྒན་དེ་གི་མི་ཚེ་གི་སྙིང་བོ་རེད། མི་ཚེ་གི་སྙིང་བོ་ལེན་པའི་གོ་སྐབས་དེ་སློབ་མ་ཚོ་གི་རྩར་ཡོད། དེའི་རྒྱུ་མཚན་གྱིས་སློབ་མ་འདི་ཧ་ཅང་གི་བཀའ་དྲིན་ཆེ་བ་ཡིན་པ་མ་གཏོགས། དགེ་རྒན་ང་བཀའ་དྲིན་ཆེ་བ་ཡིན། སློབ་མས་དགེ་རྒན་ལ་རྩ་བ་ཉིད་ནས་བཀའ་དྲིན་ཆེ་བའི་གོ་སྐབས་སྟེར་མ་མྱོང་བསམ་གོ་ནོ་དེ་མི་འགྲིག་ནི་བསམ་བློ་ཟིག་རེད་བསམ་གི། དེ་གི་ད་ང་རང་གི་བཀའ་དྲིན་ཆེ་བ་གསུམ་པ་གང་ཡིན་ཟེར་རྒྱུ་ནི། ང་རང་ཉིད་ཀྱི་རྣམ་དཔྱོད་དང་ཡང་ན་བརྩོན་འགྲུས་ཡིན་ཟེར་གི་ཡོད། ང་རང་ཉིད་ཀྱི་རྣམ་དཔྱོད་དང་བརྩོན་འགྲུས་མེད་ན། དགེ་རྒན་ཚད་ལྡན་ཟིག་ཡོད་ན་ཡང་ང་ཡར་རྒྱས་གོང་འཕེལ་འགྲོ་ཐུབ་རྒྱུ་མ་རེད། དགེ་རྒན་གྱིས་ཡག་པོ་ཟིག་སྐྱེད་སྲིང་བྱེད་ཐུབ་བཞག་ཡོད་ན་ཡང་། ངི་ཤེས་རིག་ཡོན་ཏན་མང་བོ་ཟིག་སྦྱངས་བཞག་ཡོད་ན། སྦྱངས་ནོ་དེ་བེད་སྤྱོད་བྱེད་པའི་ཡུལ་མེད་རྒྱུ་ཡིན་ན། ངི་དེ་རིན་ཐང་མེད་འགྱོ་གི། དེའི་རྒྱུ་མཚན་གྱིས་སློབ་མ་འདི་དགེ་རྒན་ཟིག་གི་ངོས་ནས་བཤད་ན་ཧ་ཅང་གི་བཀའ་དྲིན་ཞུ་དགོས་པའི་གནས་ཟིག་ཡིན་ནོ་མ་གཏོགས། སློབ་མས་བཀའ་དྲིན་ཞུ་འོས་པ་དང་དགེ་རྒན་གྱིས་བཀའ་དྲིན་ཞུ་མི་འོས་པའི་ཡུལ་དེ་སློབ་མ་རེད་བསམ་རྒྱུའི་བསམ་བློ་དེ་ཧ་ཅང་གི་འཐུས་ཚང་ཟིག་མ་རེད་དེ་བསམ་གི།